ད་རང་ཞོགས་ཀས་དགའ་ལྡན་དགོན་པ་ལ་ཡང་མཛད་སྒོ་གཅིག་གནང་གྲུབ་ཤག་དེར་བཅར་ཡ་བྱུང་མ་སོང་། སོག་པོའི་རྒྱལ་ས་ཨུ་ལན་བཱ་ཏོར་ནས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་རེས་སྐུའི་འཁྲུངས་སྐར་ཉིན་མོ་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་ནས་བསྐལ་བརྒྱར་བརྟན་པའི་སྨོན་འདུན་གྲངས་མེད་ཞུ་བ་དང་ཆབས་ཅིག་གྲོས་ཚོགས་ཚོགས་ཁང་འགྲམ་དེ་ཚོགས་ཁང་ཞིག་ཏུ་འདི་ནང་ལ་ཡ་ད་ལྟ་ང་ཚོ་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ནས་ཨ་ནི་སྐུ་མདུན་འཁྲུངས་སྐར་དུ་གོ་སྒྲིག་གནང་བཞག་ཨ་ནི་ང་ཚོ་ད་ལྟ་འདི་ལ་ཡ་ལྟ་ག་འགྲོ་ཡ་ཡིན། རྣམ་པ་ཚོ་སྐུ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། Тэгэхээр Жадай Ринпоче багш маань морилон сольсон байгааг дуудахад таатай байна. Заасныхаа гэрэлийг бүгдээрээ өгчээ. Баярлалаа. Өмнөд Энэтхэгийн гүн ухааны брайван хийдийн номын багш Гүндэлэн Ринпоче хүрэлцэн ирсэн байгааг дуудахад таатай байна. Мөн энэхүү баяр ёслолын үйл ажиллагаанд Гюцан Ринпоче морилон сольсон байгааг дуудахад таатай байна. Хайр инрлийн фестивалыг санаачлагч Дээрхийн гэгээнтэн 14-р Далай ламын Монгол улс, Оросын холбооны улс, тусгаар улсуудын хамтын нөхөрлөлийн орнууд дахь хүндэт төлөөлөгч Дэлэв хутагт Данзан Ламед лам хүрэлцэн ирсэн байгааг дуудахад таатай байна. Okay, today we Excellencies, I would like to, on behalf of Telo Hotukto Foundation, I would like to welcome you all on to today's special occasion to celebrate His Holiness the Dalai Lama's 89th birthday. སྤྱིར་བཏང་ང་ཚོའི་བོད་དང་སོག་པོ་དེ་ད་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཚང་མ་ལོ་མཁྱེན་གསལ་རེད། ཡིན་ན་ཡང་དེ་རིང་ང་ཚོའི་ད་༸གོང་ས་མཆོག་གི་དགུང་ལོ་89ཕེབས་པའི་འཁྲུངས་སྐར་དེ་དེ་རིང་སོག་པོ་ལ་ཡ་སྲུང་བརྩི་བྱས་པ་རེད། ཨ་ནི་སྤྱིར་བཏང་སྲུང་བརྩི་བྱེད་ཡ་དེ་སྤྱིར་བཏང་ཐེངས་དང་པོ་དེ་མ་རེད། ད་ཡིན་ནའི་ང་ཚོ་དེ་སོག་པོ་ནང་ལ་ཡ་དགོན་སྡེ་ཁག་རེད། ཆོས་ཚོགས་ཁག་དེ་གི་དེ་ཁོ་རང་ཚོ་ཚང་མ་ལོ་ཅིག་སོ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 ་ཅིག་གོ་སྒྲིག་ཆུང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 ་རེ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་རིང་དེ་ཡང་ང་ཚོ་དམིགས་བསལ་གྱི་ད་ཐེངས་དང་པོ་ཨ་ནི་གྲ་རྒྱས་པོ་ཅིག་ཐོག་ནས་ཨ་ནི་ང་རང་ཚོ་འདུག་གོ་སྒྲིག་ཞུས་པ་ཡིན། གོ་སྒྲིག་ཞུ་ཡས་དེ་ད་དེ་ང་ཚོའི་ཚོགས་པ་མང་པོ་ཅིག་དང་ཆོས་ཚོགས་ཁག་མང་པོ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཅིག་མཉམ་དུ་ལ་ཡང་ང་ཚོ་མཉམ་རུབ་ཀྱི་ཐོག་ནས་དེ་རིང་འདུག་གོ་སྒྲིག་ཞུས་པ་རེད། འཁྲུངས་སྐར་གྱི་སྲུང་བརྩི་དེ་བྱས་དེ་ལ་ཡ་ད་མཛད་རིམ་ཁོ་རང་ནང་ལ་ཡ་རིམ་པ་གཙོ་བོ་འདྲ་བོ་ཅིག་ཁག་གསུམ་འདྲ་བོ་ཅིག་ཡོད། ཁག་དང་པོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་པའི་དེབ་ཅིག་ཨ་ནི་ང་ཚོས་ཨིན་ཇི་སྐད་ནས་ཨ་ནི་སོག་སྐད་ནང་ལ་ཚུར་བསྒྱུར་བཞག་པ་དེ་ཨ་ནི་པར་སྐྲུན་ཞུས་ཅིག་མི་མང་ལ་ཡ་འགྲེམས་སྤེལ་བྱེད་ཡས་ཀྱི་རིམ་པ་གཅིག་བྱས། རིམ་པ་གཉིས་པ་དེ་ད་ལྟ་ང་ཚོ་བྱིས་པའི་སྒྲུང་དེབ་ཅིག་ཡོད་རེད། སྙིང་རྗེ་གི་ས་བོན་ཟེར་ཅིག་དེ་ཨ་ནི་དེབ་དེ་ཨ་ནི་ཕྲུ་གུ་གི་ད་ཅིག་གཏམ་བརྗོད་དང་འབྲེལ་བྱས་ཨ་ནི་དེ་དེབ་དེ་གི་སྒྲུང་དེབ་དེ་ཨ་ནི་དངོས་སུ་གཏམ་བརྗོད་དུ་འཁྲབ་པ་ཅིག་ད་རེ་རིམ་པ་གཉིས་པ་འདྲ་བོ་ཅིག་རེད། རིམ་པ་གསུམ་པ་དེ་ཨ་ནི་ང་ཚོའི་གཞས་སྣ་གི་གཟིགས་མོ་ཕུལ་ཡས་དེ་འདྲ་ཅིག་རེད། འདི་ནང་ལ་ཡ་ད་དེ་རིང་ང་ཚོའི་ཨོ་སི་ཀྲེ་ལི་ཡ་རྟེན་གཞི་བྱས་པའི་ཨ་ནི་བོད་པའི་གི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཨ་ནི་ཆེད་དུ་མངགས་ནས་སོག་པོ་ལ་ཡ་ཚུར་གདན་འདྲེན་ཞུས་བྱས་གཞས་ཁ་ཤས་ཤིག་འདུག་བཏང་གནང་བ་རེད། འདིའི་མཉམ་དུ་ལ་ཡ་ཨ་ནི་དེ་རིང་དམིགས་བསལ་གྱི་ཨ་ནི་བོད་པའི་གི་གཞས་པ་གཅིག་དང་སོག་པོ་གི་གཞས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གཞས་ཁག་གཉིས་ཅིག་འདུག་གཟིགས་མོ་སྤྱན་འབུལ་ཞུས་པ་རེད། དེ་རིང་ང་ཚོའི་དམིགས་བསལ་གྱི་མི་མང་ཚོ་ལ་ཡ་མངར་ཟས་བཀྲམ་ཡ་རེད། ད་ག་ནང་བཞིན་གྱི་ད་ང་ཚོའི་ཟ་ཁང་གི་མིང་དེ་ལ་ཡ་KFC་དང་པི་ཛ་ཧޓ་སྤུ་གུ་ཚོ་ལ་ཡ་ད་ལ་ཞལ་ལག་མཆོད་ཁ་ཕུལ་ཡ་གི་ཨ་ནི་ཁོ་རང་ཚོ་ལ་ཡ་རིན་མེད་ཐོག་ལ་ཡ་ཨ་ནི་ང་རང་ཚོ་འདུག་ག་རེ་ཟེར་ད་མགྲོན་ཤོག་ཟེར་ན་རེད། དེ་འདྲའི་འདྲ་བོ་ཅིག་ང་ཚོ་འདུག་བཀྲམ་ཡ་གི་འདུག་བྱུང་བ་རེད། དེ་རིང་ཅིག་མཛད་སྒོ་དང་འདུ་འཛོམས་དམིགས་བསལ་གྱི་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་གཙོ་བོ་དེ་ད་ལྟའི་ཆ་ལ་ཡ་ད་སྐུ་མགྲོན་ཕེབས་མཁན་ཚོ་ཚང་མ་ལོག་གི་ཨ་ནི་ཅིག་འདོད་པ་ཁེངས་པ་ཅིག་དང་ཐུགས་སྤྲོ་པོ་གནང་གི་འདུག་དེ་སོང་ཙང་ང་རང་བསམ་བློ་ལ་ཡ་དེ་རིང་འཁྲུངས་སྐར་དེ་དམིགས་བསལ་གྱི་ཡག་པོ་བྱུང་སོང་བསམ་གྱི་འདུག། ད་ཡིན་ན།